ཨོ་ཡ་སློབ་ཕྲུག་ཚོ་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ད་དེ་རིང་ཡང་ང་ཚོ་མུ་མཐུད་ནས་ག་རེ་འགྲོ་གི་རེད་ཟེར་ན། བྱ་ཚིག་གི་སློབ་ཚན་དུམ་མཚམས་གཉིས་པ་དེ་མར་འགྲོ་གི་ཡིན་ད། ད་ད་རེས་འདི་ནང་ལ་ག་རེ་ཡོད་རེད་ཟེར་ན། དྲི་བ། ང་ཚོས་དྲི་བ་རྒན་ལགས་དྲི་བ་དྲི་གི་རེད་བ། དྲི་བ་ཟེར་ན་མིང་བྱས། དྲི་བ་ཟེར་ན། དྲི་ལབ་ན་བྱ་ཚིག་རེད་བ། ཨོ་དེ་བྱ་ཚིག་དེ་ལ་ཡང་དུས་གསུམ་སྐུལ་ཚིག་དང་བཅས་པ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དྲི་བ་དྲིས་ཤིག་ཨོ་ཁྱེད་རང་ཚོ་མ་ཤེས་འདུག་ན་རྒན་ལགས་ལ་དྲི་བ་དྲིས་ཤིག་དྲིས་ཤིག་ལབ་དགོས་རེད་བ། ཨོ་དེ་དྲིས་ཟེར་དེ། དྲིས་ཤིག་ཟེར་ལབ་དུས་ཙམ་པ་ལ་ཡ་ག་རེ་ཆགས་པ་རེད། སྐུལ་ཚིག་ཆགས་སོང་བ། དྲི་བ་དྲིས་ཤིག་རྒན་ལགས་ཀྱིས་མར་བསྐུལ་དུས་སྐུལ་ཚིག་ཆགས་རེད་བ། དེ་ག་འདྲས་ཟེར། ད་ར་བཏགས་དྲ་གི་གུ་དྲི་ས་དྲི། དྲིས་ཤིག་དྲི་བ་ཡོད་པས་དྲིས་ཤིག་དྲི་བ་ག་རེ་ནས་དྲིས་ཤིག་ཨོ་དེ་བྱས། ད་དེ་མ་འོངས་པ་དེ་ག་འདྲས་ཟེར། ད་ར་བཏགས་དྲ་གི་གུ་དྲི། དྲི་བྱའི་གནད་དོན། ད་དེ་ནས། ད་ལྟ་བ་དེ་ལ་ག་རེ་བྲིས་ཀྱི་རེད། འ་འོག་ད་ར་བཏགས་དྲ་གི་གུ་དྲི། འདྲི། དྲི་བྱ་འདྲི་བྱེད། རེད་བ། དྲིས། ད་ར་བཏགས་དྲ་གི་གུ་དྲི་ས་དྲིས། དུས་འདས་པ་རེད་བ། སྐུལ་ཚིག་དེ་གཅིག་པ་གཅིག་རྐྱང་ད་ར་བཏགས་དྲ་གི་གུ་དྲི་ས་དྲིས་འདུག་སེ་བྲིས་ཡ་བྱེད། ད་དེ་ནས་ང་ཚོ་སྒྲུང་ལ་སོགས་པ་རྩོམ་པ། རྩོམ་པ་པོ། ཟེར་བ། རྩོམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ་ལབ་དུས་རྩོམ་ཡིག་ད་ལྟ་བའི་ཚིག་དེའི་མིང་ལ་བྱེད་དགོས་རེད། རྩོམ་ཡིག་ཟེར་བ་རེད། ད་རྩོམ་ཡིག་གི་རྩོམ་པ་པོ་ཟེར་དུས་ཙམ་པ་ལ་ད་ལྟ་བའི་མིང་དེ་ལ་རྩོམ་པ་པོ་ཅེས་མི་བྱེད་ཡོད་པ་བྱས། ད་རྩོམ་པ་པོ་དེ་དེབ་ཅིག་བརྩམ་རྒྱུ་ཡིན་ན། བརྩམ་རྒྱུ། བ་འོག་ར་ཙ་བཏགས་རྩ་མ་བརྩམ། མ་འོངས་པ་དེ་རེད་ད། བ་འོག་ར་ཙ་བཏགས་རྩ་མ་བརྩམ། བརྩམ་བྱའི་དོན། བརྩམ་བྱའི་སྒྲུང་། རེད་བ། རྩོམ་བཞིན་ཡོད། རེད་བ། ད་ལྟ་རྩོམ་གྱི་ཡོད་ཅེས། ཨ་ནི། རྩོམ་ཚར་བ་ཡིན་ན་བརྩམས་ཚར་བ། བ་འོག་ར་ཙ་བཏགས་རྩ་མ་ས་བརྩམས། བརྩམས་ཚར་བ། ངས་དེབ་ཅིག་བརྩམས་པ་ཡིན། བརྩམས་ཚར་བ་རེད་བ། ཁྱེད་རང་གིས་སྒྲུང་ཞིག་རྩོམས་ཤིག་རེད་བ། སྐུལ་ཚིག་རེད་བ། དེ་ལ་ག་འདྲ་འགྲིག་རེད། ར་ཙ་བཏགས་རྩ་ན་རོ་རྩོ་མ་ས་རྩོམས། རྩོམས་ཤིག་ཡིན་ཟེར། འོ་ཡ་དེ་བྱས། ད་དེ་ནས་འདོན། འདོན་པ། ཁ་ནས་མར་མ་ཎི་འདོན་པ། རེད་བ། འདོན་པ་འདོན་པ་ཟེར་གྱི་རེད་བ། འོ་དེ། ཡང་མིན་ན། བསམ་འཆར་འདོན་པ། དེ་འདྲ་ཡོད་རེད་བ། འོ་དེ་འདོན་པ་ཟེར་གྱི། ད་དེ། ག་འདྲས་ཟེར་ལབ་ན་མ་འོངས་པ་དེ་བྲིས་དུས་ག་འོག་ད་ན་རོ་གདོ་ན་འདོན། འདོན་རྒྱུའི་བསམ་འཆར། འདོན་བྱའི་བསམ་འཆར། རེད་བ། འདོན་བཞིན་འདུག་ཁོས་བསམ་འཆར་འདོན་བཞིན་འདུག་ཁོས་བསམ་འཆར་འདོན་གྱི་འདུག་འོ་ཡ། ཁོས་བསམ་འཆར་བཏོན་སོང་། ཁ་སང་ཚོགས་འདུའི་སྐབས་ལ་ཁོས་བསམ་འཆར་མང་པོ་བཏོན་སོང་། བ་འོག་ད་ན་རོ་བཏོན་ན་བཏོན། རེད་བ། དུས་འདས་པ་དེ། ད། སྐུལ་ཚིག་དེ་ག་རེ་བྲིས་རེད། བསམ་འཆར་ཐོན་ཞིག་ཐོན་ཞིག་སྐུལ་ཚིག་བྲིས་དུས་ཐ་ན་རོ་ཐོ་ན་ཐོན། མ་འདྲ་འདུག་བ་ཡི་གེ་འོ་འདི་གས་ཐུགས་ལ་ངེས་པ་བྱས། ད་དེ་ནས་ཁྲོམ་ལ་འགྲོ། འགྲོ་ཟེར་དེ་བས་ཡི་གེ་མ་འདྲ་ད། འགྲོ་ལབ་ཡིན་ན་མ་འོངས་པ་དང་ད་ལྟ་བ་དེར་འགྲོ། ང་ཚོ་འགྲོ་ཡག་ཡིན། ང་ཚོ་འགྲོ་གི་ཡོད། དེ་གཉིས་གཉིས་གོ་གི་འདུག་བ། དེ་གཉིས་གཉིས་འགྲོ་ཡག་ཡིན་ལབ་ན་ད་ལྟ་འགྲོ་རྒྱུ་རེད་འདུག་བ། མ་འོངས་པ་གོ་གི་འདུག་བ། ང་ཚོ་འགྲོ་གི་ཡོད་ལབ་ན་ད་ལྟ་འགྲོ་གི་ཡོད་པ་ཅིག་གོ་གི་འདུག་བ། ད་ལྟ་བ་རེད་འདུག་བ། ད། ཕར་ཕྱིན་ཚར་བ་ཡིན་ན། ང་ཚོ་འགྲོ་ཚར་ཡིན་ཟེར་གྱི་འདུག་བ། འདི་ནོར་གི་ཡོད་རེད་ད། ཡིན་ན་ཚོ་སྐད་ཆ་བཤད་དུས་ང་ཚོ་འགྲོ་ཚར་ཡིན་ཟེར་གྱི་འདུག་བ། འདི་ནོར་གི་ཡོད་རེད་ད། ག་རེ་ལབ་དགོས་རེད། ང་ཚོ་ཕྱིན་ཚར་ཡིན། དུས་འདས་པ་ལ་ཕྱིན། རེད་བ། ཕྱིན་ཚར་བ་ཡིན། ད་ཁྱེད་རང་ཡང་མིན་ན་སྐུལ་ཚིག་དགོས་དུས་ཚང་མ་ནི་ཁྱེད་རང་རྒྱུགས་ཤིག་ཡང་མིན་ན་ཁྱེད་རང་སོང་ཞིག་སྣ་ཁ་གཉིས་ཡོད་སྐུལ་ཚིག་ལ་ཡ་གདམ་ག་རེད་བ། མཚམས་མཚམས་ལ་ཡང་རྒྱུགས་ཤིག་ལབ་ཀྱི་འདུག་བ། ཕར་རྒྱུགས་ཤིག་ཕར་སོང་ཞིག་ཅིག་མ་རེད་དོ། དེ་གཉིས་བྲིས་པ་རེད་ད། ཕར་འགྲོ་ཞིག་ཕར་ཕྱིན་ཞིག་འདི་འདྲ་ལབ་ཀྱི་མ་རེད་ད། ཕར་རྒྱུགས་ཤིག་ཕར་སོང་ཞིག་མཁྱེན་སོང་། འོ་ཡ། དེའི་ཕྱིར་ད་འདི་ནང་ནས་ཚིག་འདི་དུས་རྒྱུན་ང་ཚོས་བེད་སྤྱོད་བྱེད་སྟངས་ག་ནས་ནོར་གི་འདུག་འོ་འདི་ཡིན་གཅིག་མིན་གཅིག་དགོངས་པ་ལ་བཞག་ཡིན་ད། དེ་ནས་ཚོང་ཟོག་བཙོང་པ། ཅ་ལག་བཙོང་པ། ཚོང་རྒྱག་དགོས་རེད་བ། བི་ཛི་ནེ་སི། ཚོང་རྒྱག་དེ་བཙོང་པ། བཙོང་པ་ཟེར་དེ་དང་ཚོང་པ་ཟེར་དེ་ཡོད་རེད་བ། ད་བཙོང་པ། མ་འོངས་པ་བྲིས་དུས་བ་འོག་ཙ་ན་རོ་བཙོ་ང་བཙོང་། བཙོང་། བཙོང་བྱའི་ཅ་ལག་བཙོང་བྱའི་ཅ་ལག་རེད་བ། ཨ་ནི་ད་ལྟ་འཚོང་བཞིན་ཡོད། འ་འོག་ཚ་ན་རོ་འཚོ་ང་འཚོང་། འཚོང་བཞིན་ཡོད། འཚོང་། རེད་བ། ད་ལྟ་འཚོང་བཞིན་ཡོད། ནི་ཅ་ལག་ཚང་མ་བཙོང་ཚར་བ་ཡིན་ན། བ་འོག་ཙ་ན་རོ་བཙོ་ང་ས་བཙོང་། ངས་ཅ་ལག་ཚང་མ་བཙོང་ཚར་ཡིན། རེད་བ། ད་སྐུལ་ཚིག་འདི་ལ་ཚ་ན་རོ་ཚོ་ང་ས་ཚོང་། ཚོངས་ཤིག་འདི། བ་ལན་འདི་གས་འདི་ཚོངས་ཤིག་ངས་སུ་ཊར་འདི་གས་ཚོངས་ཤིག་ཟེར་གི་བ། བཙོང་ཚར་རེད། འོ་བཙོང་ཟེར་སྐུལ་ཚིག་རེད་བ། འོ་འདུག་བྱས། ད་དེ་ནས་ག་རེ་ཡོད་རེད། ཉེན་ཁ་ལས་ཚུར་བསྐྱབས་པ། སྲོག་བསྐྱབས་པ། སྐྱབས་གནས་དཀོན་མཆོག་གསུམ་ཟེར་དང་། སྐྱབས་གནས་དཀོན་མཆོག་གསུམ་གྱིས་ང་ཚོ་སྡུག་བསྔལ་གྱི་ནང་ནས་སྐྱབས་ཀྱི་ཡོད་རེད་བ། འོ་འདི་བསྐྱབས་པ་ཟེར་དེ་ལ་ཡང་ཨ་ནི་ཡང་དག་ཆ་ཡོད་རེད་བ། བསྐྱབས་པ་དེ་ལ་བསྐྱབ་རྒྱུ། བསྐྱབ་ཀྱི་ཡོད་པ། བསྐྱབས་ཚར། ཨ་ནི་སྐྱོབས་ཤིག་ཟེར་མི་ལ་སྐུལ་ཚིག་འོ་དེ་འདྲས་ལ་སོགས་པ་ཡོད་རེད་བ། བྱས་ཙང་འདི་ག་རེ་ཟེར་ན། མ་འོངས་པ་དེ་བྲིས་དུས་བ་འོག་ས་ཀ་བཏགས་སྐ་ཡ་དེ་སྐྱ་བ་བསྐྱབ། བསྐྱབ་བྱ། རེད་བ། ད་ད་ལྟ་བ་དེ། ད་ལྟ་བ་དེ་ག་རེ་འབྲི་གི་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། རེད་བ། སྐྱོབ། སྐྱོབ། ད་དུས་འདས་པ་དེ་ག་རེ། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་ས་བསྐྱབས། བསྐྱབས། དུས་འདས་པ་དེ་ལ་ས་ག་རེ་ཟ་སྐུལ་ཚིག་དེ་ལ་ཡང་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་ས་སྐྱོབས། སྐྱོབས་ཤིག་ང་སྐྱོབས་དང་ཟེར་བ་འོ་དེ། ང་སྐྱོབས་དང་ཟེར་དུས་ཙམ་པ་ལ་འོ་དེ་བྲིས་དགོས་རེད་ད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་ས་སྐྱོབས་བྲིས་དགོས་རེད། ད་དེ་ནས་ག་རེ་ཡོད་རེད། བསྐོངས་པ། མི་སྐད་བཏང་བྱས་ཚུར་བསྐོངས་པ། ཡང་མིན་ན་ཚོགས་འདུ་སྐོང་ཚོགས་བྱས་པ་ཟེར་གྱི་འདུག་བ། འོ་དེ་བསྐོངས་དེ་ལ་ཡང་དུས་གསུམ་སྐུལ་ཚིག་དེ་བྱས་པ་ཡོད་རེད་བ། འདི་བསྐོངས་པ་དེ་མ་འོངས་པ་ག་འདྲས་རེད་ཟེར་ན། བའོ་ས་ཀ་བཏགས་སྐ་ན་རོ་སྐོ་ང་སྐོང་། མི་དེ་གས་དེ་སྐོང་གི་ཡིན། མི་དེ་གས་དེ་སྐོང་གི་ཡིན་ཟེར་དུས་ད་ལྟ་སྐོང་རྒྱུ་རེད་བ། སྐོང་ཡག་འཆར་གཞི་ཡོད་པ་རེད། སྐོང་གི་ཡིན། འོ་སྐོང་བྱས། དེ་ནས་ཁོ་ཚོ་སྐོང་གི་ཡོད། སྐོང་གི་ཡོད་ད་ལྟ་བྱེད་ཀྱི་ཡོད་རེད་བ། ཁོ་ཚོ་ཚུར་སྐད་བཏང་གི་ཡོད་ཟེར་དེ་ནས་ཁོ་ཚོ་སྐོང་གི་ཡོད། ཚུར་སྐོང་གི་ཡོད། ས་ཀ་བཏགས་སྐ་ན་རོ་སྐོ་ང་སྐོང་། སྐོང་བྱས། ད་དེའི་རྗེས་ལ་ཡང་ག་རེ་ཡོད་རེད། དུས་འདས་པ་དེ། ཁོ་ཚོ་བསྐོངས་ཚར་ཡིན། ད་ཚོགས་འདུ་ཚོགས་འདྲ་བའི་མི་ཚང་མ་བསྐོངས་ཚར་བ་ཡིན་ཟེར་བ། བའོ་ས་ཀ་བཏགས་སྐ་ན་རོ་སྐོ་ང་ས་བསྐོངས། བསྐོངས་ཚར་ཡིན། འོ་ཡ། ད་ཁོ་ཚོ་སྐོངས་ཤིག་ཕ་གུ་ར་འོ་ང་ཚོ་ཚོགས་འདུ་ཚོགས་ཡོད། ཁོ་ཚོ་དེ་ག་ཚུར་སྐོངས་ཤིག་ལབ་ར། དེ་ལ་ཡ་དོན་གྱི་འདས་པའི་ཚིག་ནས་བ་སྔོན་འཇུག་དེ་ཕར་གཡུག་ས་ཀ་བཏགས་སྐ་ན་རོ་སྐོ་ང་ས་སྐོངས། བྲིས་ད་འགྲིག་གི་རེད། ངེས་སོ། འོ་འདུག་བྱས། ད་དེའི་རྗེས་ལ་ག་རེ་ཡོད་རེད། བསྒྲིམས། རིག་པ་བསྒྲིམས་པ། དཔྱོད་སེམས་བསྒྲིམས་པ་ལ་སོགས་པ་ཡོད་རེད་བ། བློ་དང་རིག་པ་ཚུར་བསྒྲིམས་པ། བསྒྲིམས་ཟེར་དུས་བསམ་བློ་བཏང་བྱས་རེད་བ། དུས་རྒྱུན་གང་བྱུང་མང་བྱུང་བསམ་བློ་འཐོར་འགྲོ་གི་ཡིན་ན་མ་འཐོར་བ་བྱས། དོན་དག་ག་རེ་ཡིན་པ་དེའི་སྒང་ལ་ཡང་བསམ་བློ་རྩེ་གཅིག་ཏུ་བཏང་འགྲོ་དེ་རིག་པ་བསྒྲིམས་པ་ཟེར་གྱི་ཡོད་རེད་ད། ཤེས་སོང་ངས། འོ་དེ་བསྒྲིམས་དེ་ག་འདྲས་བྲིས་དགོས་རེད་ཟེར་ན། མ་འོངས་པ་དེ་བྲིས་དུས་བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་བསྒྲིམ་མ་བསྒྲིམས། ད་ལྟ་བ་བྲིས་དུས་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་བསྒྲིམ་མ་བསྒྲིམས། དུས་འདས་པ་བྲིས་དུས་བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་བསྒྲིམ་མ་ས་བསྒྲིམས། རེད་བ། སྐུལ་ཚིག་བྲིས་དུས་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་བསྒྲིམ་མ་ས་བསྒྲིམས། འོ་ཡ། འོ་འདུག་སེ་རེད། ད་མགོ་ཅན་ཡོད་པ། མགོ་ཅན་ཡོད་པའི་སྒང་ལ་ཡང་སྔོན་འཇུག་བ་ཡིན་པའི་ཡི་གེ་ཞིག་འདུག་ན། འདི་ལ་ཡང་རིགས་སྒྲེ་བཏང་ཡག་མང་པོ་ཞིག་ཡོད་རེད། ད་དེ་གས་དེ་ཁྱེད་རང་ཚོ་གནད་འགག་དེ་ངས་ཅིག་འགྲེལ་བཤད་རྒྱག་གི་ཡིན། འདི་མཁྱེན་པ་གནང་ཤོག་ཨ། མགོ་ཅན་ཡོད་པ། སྔོན་འཇུག་བ་ཡིན་པ། བྱ་ཚིག་ཡིན་པ་དེ་འདྲས་ཀྱི་རིགས་ཅིག་ཡོད་པ་ཡིན་ན། མ་འོངས་པ་དེ་བྲིས་དུས་ག་དུས་ཡིན་ནའི་ལས་སྔོན་འཇུག་སླེབས་ཀྱི་རེད། སྔོན་འཇུག་བ་དེ་སླེབས་ཀྱི་རེད། སྔོན་འཇུག་བ་དེ་སླེབས་སོང་ན། མ་འོངས་པ་རེད་བ། སྔོན་འཇུག་བ་སླེབས་སོང་ན་ཡང་འཇུག་ཡོད་མ་རེད། ཡང་འཇུག་ཤེས་སོང་ང་། ཡང་འཇུག་མི་འདུག་བ། བསྒྲིམས་ལབ་ཡ་དེ། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་བསྒྲིམ་མ་བསྒྲིམས་འཇུག་པ་རེད་བ། ད་ད་ལྟ་བ་ལ་ཡང་འཇུག་ཡང་ཡོད་མ་རེད། སྔོན་འཇུག་ཡང་ཡོད་མ་རེད། གཉིས་ཀ་ཡོད་མ་རེད། གཉིས་ཀ་མི་འདུག་བ། དེ་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་བསྒྲིམ་མ་བསྒྲིམས་འཇུག་པ་རེད་འདུག་བ། འོ། ད་དུས་འདས་པ་སླེབས་སོང་ན་སྔོན་འཇུག་ཡང་ཡོད་རེད། ཡང་འཇུག་ཡང་ཡོད་རེད། ག་འདྲས་རེད། བའོ་ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་བསྒྲིམ་མ་ས་བསྒྲིམས། ཡི་གེ་ཆ་ཚང་སླེབས་སོང་ང་། འོ་དེ་དུས་འདས་པ་རེད། ད་སྐུལ་ཚིག་བྲིས་པའི་སྐབས་ལ་ཡང་སྔོན་འཇུག་མ་བྲིས་ཡང་འཇུག་བྲིས་ལབ་རེད། ག་འདྲས་རེད། ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་བསྒྲིམ་མ་ས་བསྒྲིམས། བྱས་ཙང་ང་། འོ་ཡ། ད་འོ་འདུག་བྱས་བྱས་གང་ལྟར། ཨ་ནི། དེ་ལ་ཡང་དཔེར་ན་ག་རེ་ཟ་རྩ་ཚིག་ཅིག་ཡོད་རེད། རྩ་ཚིག་དེ་ཁྱེད་རང་སེམས་བཞག་པ་ཡིན་ན་ཨ་ནི་ལས་སླ་པོ་ཞེ་དྲག་ཡོད་རེད། ག་འདྲས་ཟེར་རེད་ཟེར་ན། མ་འོངས་ཕུལ་ཡོད་ཡང་འཇུག་མེད་ལབ་རེད། མ་འོངས་པ་ཟེར་ན་མ་འོངས་པ་རེད་བ། ཕུལ་ལབ་ན་སྔོན་འཇུག་ལབ་དགོས་རེད་ད། ཕུལ། འོ་ཕ་ཕུལ་ལ་ཕུལ་དུས་སྔོན་འཇུག་ཟེར་དགོས་རེད། མ་འོངས་ཕུལ་ཡོད་ཡང་འཇུག་མེད། མ་འོངས་པ་བྲིས་དུས་ཙམ་པ་ཕུལ་ཡོད་ཡང་འཇུག་མེད། ཡི་གེ་ཚང་མ་ཟེར་དགོས་མ་རེད་ད། གང་ཅིའི་ངས་ཟེར་ཡག་གི་མགོ་ཅན་ཡོད་པ། རེད་བ། ཨ་ནི་མགོ་ཅན་ཡོད་པ་གང་ཞིག་ལ་སྔོན་འཇུག་ད་སྔོན་འཇུག་བ་ཡོད་པ་བྱས་མགོ་ཅན་ཡོད་པའི་ཡི་གེ་སྦྱོར་བ། འོ་དེ་ལ་ཡ་མ་འོངས་ཕུལ་ཡོད་ཡང་འཇུག་མེད། མ་འོངས་པ་བྲིས་དུས་ཙམ་པ་ལ་ཡ་སྔོན་འཇུག་ཡོད་ཡང་འཇུག་མེད། རེད་བ། ད་ག་ནང་བཞིན་གྱི་སྐུལ་ཚིག་ཕུལ་མེད་ཡང་འཇུག་ཡོད། སྐུལ་ཚིག་ལ་ཡ་ཕུལ་ཡོད་མ་རེད། ཕུལ་ཟེར་ན་ག་རེ། སྔོན་འཇུག་རེད་བ། སྐུལ་ཚིག་ལ་ཕུལ་མེད་ཡང་འཇུག་ཡོད། སྐུལ་ཚིག་ལ་ཡང་སྔོན་འཇུག་མེད་ཡང་འཇུག་ཡོད། འདས་ལ་བས་ཕུལ་ཡང་འཇུག་ཡོད། དུས་འདས་པ་སླེབས་དུས་དུས་འདས་པ་བསྟན་དུས་བས་ཕུལ་ཟེར་ན་བ་གི་བ་སྔོན་འཇུག་ཡོད་ཡོད་པ་བྱས། དེ་ག་ལ་ཡང་འཇུག་ཡང་ཡོད་ཟེར་སོང་། འདས་ལ་བས་ཕུལ་ཡོད་ཡང་འཇུག་ཡོད། ཨ་ནི་ད་ལྟ་བ་ལ་གཉིས་ཀ་མེད། གཉིས་ཀ་ག་རེ། སྔོན་འཇུག་ཡང་མེད་ཡང་འཇུག་ཡང་མེད། ད་ལྟ་བ་ལ་གཉིས་ཀ་མེད། འོ་ད་འདི་ཁྱེད་རང་དགོངས་པ་ལ་ཡག་པོ་བརྟན་པོ་བྱས་བཞག་པ་ཡིན་ན་རྗེས་མ་ད་ལྟའི་འདིའི་ཟེར་བ་འདི་ཨ་ནི། མགོ་ཅན་ཡོད་པའི་ཡི་གེ་སྔོན་འཇུག་མང་ཚ་མགོ་ཅན་ཡོད་པའི་ཡི་གེ་ཆ་ཚང་ལ་ཡང་སྔོན་འཇུག་བ་མ་གཏོགས་འགྲོ་གི་མ་རེད་བ། ཡང་མིན་ན་སྔོན་འཇུག་ཡོད་མ་རེད། སྔོན་འཇུག་ཡོད་ན་བ་རང་རེད། བྱས་ཙང་བ་ཡོད་པའི་མགོ་ཅན་གྱི་ཡི་གེ་དེ་ཚོའི་རིགས་དེ་ལ་ད་ལྟའི་ཚིག་འདི་གས་འདི་ཁྱེད་རང་ཚོས་ཐུགས་ལ་བཞག་པ་ཡིན་ན། ཏན་ཏན་ཕལ་ཆེར་75%ཁྱེད་རང་ཤེས་ཚར་ད། བྱས་ཙང་ངས་ད་ལྟ་དཔེ་མཚོན་རེ་འབིགས་འབིགས་ཅིག་གསུམ་ཁྱེད་རང་འགྲེལ་བཤད་རྒྱག་གི་ཡིན། དེ་སྲིད་ཨ། དཔེར་ན། དར་ཆ་སོགས་བསྒྲེངས། ང་རང་ཚོ་བོད་ཀྱི་རྒྱལ་དར་སོགས་ནམ་མཁའི་མཐོན་པོ་ལ་ཡང་བསྒྲེངས་ཟེར་ཡ་བཀྱག་དགོས་རེད་བ། འོ་དེ་བསྒྲེངས་ཟེར་དེ་ཡི་གེ་དེ་བྲིས་དུས་མ་འོངས་པ་ལ་བྲིས་དུས་ཙམ་པ་ལ་གཅིག་ལབ་ད་ཁྱེད་རང་གཞན་པ་ཤེས་འགྲོ་གི་རེད། ག་རེ་ཟེར་ན་གཅིག་དེ་མ་འོངས་པ་དེ་ལབ་པ་ཡིན་ད། མ་འོངས་ཕུལ་ཡོད་ཡང་འཇུག་མེད་ལབ་སོང་ང་། ག་འདྲས་ཟེར། བའོ་ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་འགྲེ་ང་འགྲེང་། འགྲེང་རྒྱུའི་དར་ཆ། འགྲེང་བྱའི་དམ་བཅའ་རེད་བ། དར་ཆ་ཟེར་གི་རེད་བ། ད་འགྲེང་ཟེར་དེ་ལ་ཡ་ད་ད་ལྟ་བ་བརྒྱབ་ན་ཕལ་ཆེར་ཁྱེད་རང་ཚོ་ཤེས་ཀྱི་རེད། ག་རེ་བྱས་ནས་ཤེས་ཀྱི་རེད། ད་ལྟ་བ་ལ་གཉིས་ཀ་མེད། གཉིས་ཀ་ག་རེ། སྔོན་འཇུག་བས་མེད། ཡང་འཇུག་བས་མེད་ལབ་རེད། ད་གཉིས་ཀ་མེད། ཨ་ནི་སྔོན་འཇུག་བས་མེད་པའི་ཡང་འཇུག་མེད་པའི་ཡི་གེ་ག་འདྲས་ཆགས་རེད། འའོ་ག་ར་བཏགས་གྲ་འགྲེང་བུ་འགྲེ་ང་འགྲེང་། རེད་བ། ད་འདས་ལ་བས་འཕུལ་ཡང་འཇུག་ཡོད། དུས་འདས་པ་ལ་བས་འཕུལ་ཡང་འཇུག་ཡོད་ལབ་སོང་བ། ག་འདྲས་ཟེར་རེད། བའོ་ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་འགྲེ་ང་ས་འགྲེང་། འོ་གཉིས་ཀ་འདུག་བ། ད་སྐུལ་ཚིག་འཕུལ་མེད་ཡང་འཇུག་ཡོད། ད་འདི་ཁྱེད་རང་ཚོས་ཤེས་ཀྱི་རེད་བ། ངས་ལབ་མི་དགོས་བྱས། ཁྱེད་རང་ཚོས་ཤེས་ཚར་བས། འོ་ད་ག་རང་རེད། ས་ག་བཏགས་སྒ་ར་བཏགས་སྒྲ་འགྲེང་བུ་འགྲེ་ང་ས་འགྲེང་། རེད་བ། སྔོན་འཇུག་དེ་ཕར་གཡུག་གཞན་པ་ཡང་འཇུག་ཡོད་བྱས། འོ་འདུག་བྱས། ད་དེ་ནང་བཞིན་གྱི་ཡི་གེ་གཅིག་ག་རེ་ཡོད་རེད་ཟེར་ན། སྡོམ། ང་ཚོ་ཚུར་བསྡོམས་པ། པད་ཤག་བསྡོམས་པ། སྡོམ་རྩིས་རྒྱག་གི་ཡོད་པ། པ་ལ་སི་སྡོམ་རྩིས་རྒྱག་གི་ཡོད་པ། འོ་དེ་བསྡོམས་པ་ཟེར་དེ། བའོ་ས་ད་བཏགས་སྡ་ན་རོ་སྡོ་མ་བསྡོམས། དེ་མ་འོངས་པ་རེད་ཟེར་ལབ་རེད། ད་ཁྱེད་རང་གིས་ལམ་སང་ཤེས་ཀྱི་རེད། ཨོ་ད། འདི་མ་འོངས་པ་ཡིན་ན་ད་ལྟ་བ་ལ་གཉིས་ཀ་མེད། གཉིས་ཀ་ག་རེ། སྔོན་འཇུག་དང་ཡང་འཇུག་གཉིས་ཀ་མེད། དུས་འདས་པ་ལ་ནི་གཉིས་ཀ་ཡོད། ག་རེ་གཉིས་ཀ་ཡོད། སྔོན་འཇུག་ཡོད་ལ་ཡང་འཇུག་ཡོད། སྐུལ་ཚིག་ལ་ག་རེ་ཡོད། སྔོན་འཇུག་མེད་ལ་ཡང་འཇུག་ཡོད། བ་ད་དེ་ཁྱེད་རང་ཤེས་སོང་། འོ་འདུག་བྱས། ད་མཐའ་མ་དེ་ལ་ཡ། ག་རེ་ཡོད་རེད་ཟེར་ན། དྲི་མ་སྣོམ་པ། དྲི་མ་སྣོམ་པ་ཟེར་བྱས་ང་ཚོས། སྣ་ཁུག་གི་དྲི་མ་སྣོམ་གྱི་ཡོད་བ། འོ་དེ་ལས་ཡང་དག་ཆ་ཡོད་རེད། དག་ཆ། དུས་གསུམ་སྐུལ་ཚིག་དང་བཅས་པའི་དག་ཆ་ཡོད་རེད་བ། ངས་གཅིག་ལབ་པ་ཡིན། གཅིག་ཤེས། གཅིག་ལབ་པ་ཡིན་ན་ཨ་ནི་ཚང་མ་ལོག་ཁྱེད་རང་གིས་བསམ་བློ་བཏང་བྱས་ཤེས་ཡག་ཅིག་ཡོད་རེད། འོ་དེ་རེད། བྱས་ཙང་མ་འོངས་པ་དེ་ག་རེ་རེད་ཟེར་ན། ད་དེ་ཏོག་ཙམ་དཀའ་ངལ་ཡོད་རེད། བྱས་ཙང་དེ་ལ་ཡང་ཏོག་ཙམ་འགྲེལ་བཤད་རྒྱག་དགོས་འདུག་བ། ག་རེ་ཡོད་རེད། མ་འོངས་པ་དེ་ལ་བའོ་ས་ན་བཏགས་སྣ་མ་སྣམས། དྲི་མ་སྣམ་རྒྱུ། སྣམ་བྱའི་དྲི་མ། སྣམ་བྱའི་དྲི་ལབ་དགོས་རེད་བ། སྣམ་རྒྱུ་ཡིན། དྲི་མ་སྣམ་རྒྱུ་ཡིན། འོ། ད་དེ་ལ་ཡང་མ་འདྲ་ག་རེ་རེད། ན་རོ་ཐོབ་པ་ཡོད་རེད། ད་ལྟ་བ་དེ་ལ་ཡང་། སྔོན་འཇུག་དང་ཡང་འཇུག་ཞིག་ད་ཡོད་མ་རེད། ད་ཡིན་ནའི་ལས་ན་རོ་ཐོབ་པ་ཡིན། སྣོམ་པ། དྲི་མ་སྣོམ་པ། སྣམ་བྱ་སྣོམ་བྱེད། སྣམས་སྣོམས་ཤིག་ཟེར་ཡོད་རེད། སྣམ་བྱ་སྣོམ་བྱེད་སྣམས། སྣམས་ཟེར་ན་དུས་འདས་པ་དེ་སྣམས་རེད། མ་འོངས་པ་ག་རེ་ཡིན་ནའི་འོ་དེ་དུས་འདས་པ་དང་གཅིག་པ་སླེབས་ཀྱི་རེད། ད་ལྟ་བ་ལ་ག་རེ་ཡིན་ནའི་དེ་སྐུལ་ཚིག་དང་གཅིག་པ་སླེབས་ཀྱི་རེད། ད་ལྟ་བ་ལ་ཡང་ན་རོ་ཡོད་ན་སྐུལ་ཚིག་ལ་ན་རོ་ཡོད་རེད། བ། མང་ཆེ་ད་ཁྱབ་ཆེ་རེད། ད་ལྟ་བ་ལ་ན་རོ་ཡོད་ན་སྐུལ་ཚིག་ལ་ན་རོ་ཡོད་པ་བྱས། མ་འོངས་པ་ལ་ན་རོ་མེད་ན། འདས་པ་ལ་ཡང་ན་རོ་མེད་པ་བྱས། འོ་དེ་འདྲས་ཟེར། ད་ན་རོ་གཅིག་པོ་མ་རེད། ཡང་ཡི་གེ་གཞན་པ་དེ་འདྲས་སླེབས་སྲིད། མཚམས་མཚམས་འགྲེང་བུ་དེ་འདྲས་སླེབས་སྲིད་རེད། གདམ་བྱ་འདེམས་བྱེད་བདམས། ད་ཁ་ཤས་ངས་ད་ཅི་ལབ་ཡ་90%ཙམ་སླེབས་ཀྱི་རེད་ཟེར་ལབ་ཡ་འདུག་བ། 10%ཙམ་ག་རེ་ཡོད་རེད་ཟེར་ན། མ་འོངས་པ་དེ་ལ་ན་རོ་ཡིན་ན། ག་རེ་ཟ། མ་འོངས་པ་དེ་ལ་ཡ་འགྲེང་བུ་ཡིན་ན། ཨ་ནི་སྐུལ་ཚིག་དེ་ལ་ཡང་ན་རོ་སླེབས་ཡ་འདྲ་ཡོང་གི་རེད། དཔེ་ཆ་བཞག་ཡིན་ན་ད་ཅི་གདམ་བྱ་འདེམས་བྱེད་བདམས་སྡོམ་ལབ་སོང་ཨ། སྡོམ། ད་ལྟ་བ་དེ་ལ་འོ་ད་འགྲེང་བུ་ལྡེ་མ་ས་ལྡེམ་རེད་བ། ད་ཡང་ཕ་གིའི་སྐུལ་ཚིག་སྒང་སླེབས་ཡོང་དུས་ཙམ་པ་ལ་ཡང་ན་རོ་སླེབས་སོང་ཨ། ད་ན་རོ། འོ་ད་ན་རོ་དོ་མ་ས་དོམ། འོ་ད་དག་ཆ་གཞན་པར་ཁྱད་པར་མེད་པ་བྱས་ན་རོ་དང་འགྲེང་བུའི་ཁྱད་པར་དང་དེ་འདྲའི་རེད་ཚིག་ངེས་ཚིག་ཡོང་གི་རེད། མང་ཆེ་དེ་ཁྱེད་རང་ད་ག་རང་ཡིན་བསམ་པ་ད་ཅི་ལབ་པ་ནང་བཞིན་རེད་བ། ད་ལྟ་བ་ལ་ག་རེ་ཡིན་ནའི་དེའི་སྒྲ་དེ་གཅིག་པ་གཅིག་རྐྱང་འདས་པ་ལ་སླེབས་ཀྱི་རེད། མ་འོངས་པ་ལ་ག་རེ་སླེབས་ཀྱི་ནའི་དེའི་སྒྲ་དེ་གཅིག་པ་གཅིག་རྐྱང་སྐུལ་ཚིག་ལ་སླེབས་ཀྱི་རེད། འོ་འདི་བསམ་བློའི་ནང་ལ་བཞག་པ་ཡིན་ན་ཏན་ཏན་ཁྱེད་རང་ཡག་ཆགས་རེད། འོ་ཡ། འདུག་སེ་ཡིན། ཨ་ལས་བྱ་ཚིག་གི་སློབ་ཚན་འདི་གནས་སྐབས་རིང་ག་དེ་འདྲས་བྱས་ཚར་སོང་། ད་རེས་ཀྱི་བྱ་ཚིག་སློབ་ཚན་འདི་དུམ་བུ་གསུམ་ལ་བགོས་བྱས་མར་ཁྲིད་པ་འདི་སློབ་ཕྲུག་ཁྱེད་རང་ཚོས་མ་འོངས་པ་ལ་ཡི་གེ་བྲིས་པའི་ཁ་ཐུག་དེ་ལ་ཡ་དག་ཆ་བྱ་ཚིག་ཡིན་པ་གང་ཞིག་ལ་བྱ་ཚིག་འདི་དུས་ག་དུས་ག་དུས་ག་རེ་བྲིས་དགོས་འདུག་དུས་འདས་པ་བྲིས་དགོས་འདུག་དུས་མ་འོངས་པ་བྲིས་དགོས་འདུག་ད་ལྟ་བྲིས་དགོས་འདུག་བྲིས་ཡག་ཙམ་མ་ཟད་པའི་ཀློག་དུས་ཙམ་པ་ལ་ག་རེ་ཡིན་མིན་དེ་ཁྱེད་རང་གིས་ཏན་ཏན་མགོ་ཚོས་ཀྱི་རེད། ཡིན་ཙང་བ་ད་ག་ཡིན། བཀྲ་ཤིས་བདེ་ལེགས། ཡང་གཞུག་གུ་ང་ཚོ་སློབ་ཚན་གཞན་པའི་སྐབས་ལ་ཡང་མུ་མཐུད་མཇལ་ཡག་རེ་བ་ཡོད། ད་ག་རང་ཡིན།